མི་ལོ་སྟོང་ཕྲག་ནས་ད་བར་རང་རྒྱལ་གྱི་མི་རིགས་ཁག་འགྲོ་འོང་དང་སྤེལ་རེས་མཉམ་འདྲེས་བཅས་ལ་བརྟེན་ནས་ཡར་རྒྱས་གོང་འཕེལ་གྱི་ལམ་བུར་བསྐྱོད་ཡོད། དེ་ཡང་འགྲོ་འོང་དང་སྤེལ་རེས་མཉམ་འདྲེས་བཅས་ཀྱི་སྲོག་ཤིང་ནི་རིག་གནས་ཡིན་ལ། རིག་གནས་སྤེལ་རེས་ལས་བསམ་བློའི་འདུ་ཤེས་བཅོས་འགྱུར་དུ་གྱུར་པ་ཆོས་ཉིད་ཡིན་པས། མགོ་ལོག་ཁུལ་གྱི་ཁུལ་དཔོན་ཟུར་པ་བོད་ཀྱི་ལོ་ཙཱ་བ་མགོ་ལོག་རྣམ་རྒྱལ་ལགས་ཀྱིས་ལས་ཞོར་དུ་ཀྲུང་གོའི་སྲོལ་རྒྱུན་གནའ་དཔེ་ལ་སློབ་སྦྱོང་དང་ཉམས་ཞིབ་གནང་སྟེ། རང་རིགས་ལ་བཞག་པའི་ལེགས་སྐྱེས་སུ་གཙུག་ལག་བཞི་དང་བསྟན་བཅོས་ལྔ་སོགས་དཔེ་ཆ་40ལྷག་བོད་ཡིག་ཏུ་བསྒྱུར། འོ་ན་མགོ་ལོག་རྣམ་རྒྱལ་ལགས་ཀྱིས་སྲོལ་རྒྱུན་གནའ་དཔེ་ལ་ངོས་འཛིན་ཅི་འདྲ་གནང་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་མཁྱེན་རྟོགས་སྒྲོན་མེའི་ལེ་ཚན་དུ་མགོ་ལོག་བོད་རིགས་རང་སྐྱོང་ཁུལ་ཁུལ་དཔོན་ཟུར་པ་མགོ་ལོག་རྣམ་རྒྱལ་ལགས་ཀྱིས་རིག་གནས་སྤེལ་རེས་ཀྱི་མུ་འབྲེལ་འཆད་ཁྲིད་ལས་སྲོལ་རྒྱུན་གནའ་དཔེའི་དགོངས་དོན་བྱམས་པའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མཁན་རྣམ་པ། བཀྲ་ཤིས་བདེ་ལེགས། དེ་རིང་ངས་སྲོལ་རྒྱུན་རིག་གནས་ཀྱི་ནང་གི་ད་སྙིང་བཅུད་འདྲ་འདྲ་བོ་འདི་མོ། ཚིག་12ཀྱི་ནང་དུ་བསྡུས། ཐམས་ཅད་ལ་སྙན་ཞུ་ཟིག་འབུལ་རྒྱུ་ཡིན། འདི་ནི་ངས་སྲོལ་རྒྱུན་གྱི་རིག་གནས་ཀྱི་དེབ་འདི་ཆེ་བ་བསྒྱུར་གོ་ནི་སྐབས་སུ། རང་གི་ཉམས་མྱོང་ལྟར་དུ་ཚུར་ར་བསྡུས་ནས་འདི་མོ་གི་ཚིག་ཏག་ཏག་རེད། དེ་ནས་ཀྲུང་གོའི་སྔ་རབས་པ་ཚོས་ང་ཚོ་ལ་གདམས་པའི་སྙིང་བཅུད་ནི་ཚིག་དོན་རྣམ་པ་12ཀྱི་ནང་དུ་འདུས་གི་འདོད་གི་ཡོད། དེ་ངས་སྡོམ་བརྒྱབ་པའི་ཚིགས་བཅད་ཟིག་ལུས་ཡོད། བྱམས་དང་། གཞི་དྲང་། བློ་དཀར་བ། ཡིད་བརྟན། བསམ་ཤེས། དཔའ་བ་དང་། ཤེས་རབ། གུས་དང་། སྲི་ཞུ་དང་། སྤྱོད་གཙང་། ངོ་ཚ། བྱམས་པའོ། ཚིག་དུམ་བུ་12ཀྱི་ནང་བསྡུས་ཡོད། ཚིག་དོན་རྣམ་པ་12ཀྱི་ཐོག་མ་ནི་བྱམས་པ་ཟེར་བའི་ཚིག་དེ་རེད། འགྱུར་ལ་ལར་བྱམས་བརྩེ་ཟེར་དུ་མོ་ཡི་འགྱུར་ཡོད་གི། ད་མི་གི་སར་རང་བཞག་པ་དང་རང་གི་སར་གཞན་བཞག་པ། རང་སར་གཞན་བཞག་གཞན་སར་རང་བཞག་རང་ལ་བྱམས་པ་ལྟར་དུ་གཞན་ལ་ཡང་དེ་ལྟར་བྱམས་དགོས་ནི། རང་ཉིད་ཡིད་ལ་དྲན་པ་བཞིན་དུ་གཞན་དག་ཡང་རང་གི་ཡིད་ལ་དྲན་དགོས་ནི། དུ་མོ་ཟིག་རེད། དུ་མོ་ཟིག་ག་བྱམས་པ་ཟེར་ནི་ཡིན་ཟེར། བྱམས་སེམས་ལྡན་པའི་གཞན་ལ་འཚེ་བ་མི་བྱའོ་ཟེར། མི་བྱམས་སེམས་ལྡན་ནི་ཟེར་ན་མྱི་གཞན་དང་གཞན་ཞིག་ལ་འཚེ་བ་བྱེད་རྒྱུ་མ་རེད་ཟེར། འོ་ན། བྱམས་ཞེས་པ་འདི་རྒྱ་ཡིག་གི་ཆི་ཟིག་ཟེར་གི་ཡོད་ཟེར་ན་འདི་རིན་ཟེར་ཡི་དེ་གི་བྲིས་ཡོད་གི། རིན་ཟེར་རྒྱུ་ལག་པ་གཡོན་ཕྱོགས་ན་མྱི་གཅིག་རེད། མྱི་ཟེར་རྒྱུ་འདི་ཡི་གེ་དུ་རིན་ཟེར་ནོ་མི་ཟེར་ནོ་དེ་ཡི་གེ་དུ་རེད། ལག་པ་གཡོན་ཕྱོགས་ན་གྲངས་གི་སྟེང་གི་གཉིས་ཞེས་པ་དེ་རེད། འོ་ན་འདི་ཡི་གེ་འདི་གཉིས་ཀ་ཆི་ཟིག་ཟེར་དགོས་ནི་རེད་ཟེར་ན་མྱི་གཉིས་ཟེར་དགོས་ནི་རེད། མྱི་གཉིས་ཅན་ཟིག་ག་རིན་ཟེར་གི་ཡོད་གི། ད་ན་མྱི་གཅིག་གི་རིན་ཡེ་ས་མི་འཇོན་ནི་རེད་ཟེར་ན་མྱི་གཅིག་གི་རང་གི་རང་ལ་བྱམས་ས་དེ་ར་མི་འཇོན་ནི་གཞན་ཟིག་ངེས་པར་དུ་ཡོད་དགོས་ནི་དུ་མོ་ཡིན་ས་གི། མྱི་གཉིས་གི་ད་ཕན་ཚུན་ན་བྱམས་པ་དེ་མཚོན་ཐུབ་ནི་མྱི་གཅིག་གི་བྱམས་པ་དེ་མཚོན་མི་ཐུབ་ནི་དུ་མོ་ཟིག་རེད་མོ། ད་འུ་ཆོས་ད་བར་འདང་རྒྱག་རྒྱུ་ན་ར་བྱམས་པ་ཟེར་གོ་ནི་སྐབས་སུ་གཞན་གྱི་དོན་དུ་བྱམས་དགོས་གི་མོ། རང་རང་ཆི་མོ་དགའ་རྒྱུ་ན་གཞན་དུ་མོ་དགའ་དགོས་ནི། དེ་ནི་རང་ས་གཞན་བཞག་གཞན་ས་རང་བཞག་རྒྱུ་དུ་མོ་གི་རྣམ་པ་ཅན་ཟིག་ཡིན་ནི་རེད། དེ་ཡི་གེ་དེ་ལྟར། ད་འདི་རང་དང་མི་གཞན་དུ་འབྲེལ་འདྲིས་བྱེད་པའི་སྐབས་སུ་འཆམ་མཐུན་ཡོང་ཐུབ་པ་ལ་བྱམས་པ་ཟེར་གི་ཟེར། ལ་ལས་གང་ཡང་རུང་བ་ཞིག་ལ་ཡང་རང་ཉིད་གཅིག་པུར་བློ་གཏོང་བ་དང་རང་ཉིད་ཁོ་ན་མི་གཉེར་བར། གཞན་སར་རང་བཞག་རང་སར་གཞན་བཞག་པའི་བསམ་བློ་དང་གཞན་གྱི་སླད་དུ་འདང་གཏོང་དགོས་ནི། གཞན་གྱི་ཆེད་དུ་བྱ་བ་སྒྲུབ་དགོས་ནི། དེ་བྱམས་པ་ཟེར་གི་དུ་མོ་ཟེར། ཁོང་ཚོ་གི་གསུང་སྒྲོས་ནང་ལེའུ་20ཐམ་པ་ཡོད་གི། ཚན་པ་511ཡོད་གི། དེའི་ནང་དུ་བྱམས་པ་ཞེས་པའི་ཡི་གེ་འདི་ཐེངས་ཆི་མོ་ཟིག་བུད་འདུག་ཟེར་ན་ཐེངས་109བུད་འདུག་གི། འདི་བྱམས་པ་དང་བྱམས་པ་གསུང་བའི་ད་དུ་མོ་གསུང་དགོས་ནི་དུ་མོ་ཟེར། འོ་ན་ཁོང་ཚོའི་གཞུང་གི་ལེའུ་དུ་མོ་མང་ང་ཟིག་གི་ནང་ནས་ལེའུ་20ཐམ་པ་ཚན་པ་500གི་ནང་དེ་ཐམས་ཅད་ད་བྱམས་པ་ཟེར་གྱི་ཁུར་ཟིག་ཁྱབ་བོ་ནི་རེད་ཟེར་ན། ད་དེ་ར་མི་ཆོག་རྒྱུ་མེད་གི། བྱམས་པ་ཟེར་གྱི་ཟིག་ཁྱབ་གི་ཡོད་གི། བྱམས་པ་ཟེར་རྒྱུ་ཚིག་འདི་གཞིར་བཟུང་ཡིས་བྱ་དགོས་ནི་དུ་མོ་ཟེར། དེ་ཡིན་གོ་ནི་སྐབས་སུ་འུ་ཆོ་རུའུ་ལུགས་པ་ལ་གདེང་འཇོག་བྱེད་གོ་ནི་སྐབས་སུ་རུའུ་ལུགས་པའི་སྙིང་བཅུད་འདྲ་བོ་ད་བྱམས་པ་ཞེས་པའི་ཚིག་འདི་རེད། འདི་ཧ་ན་ད་བྱམས་པ་ལས་གཞན་གི་ད་རིགས་ལུགས་པ་འདི་གི་མཚོན་ཐུབ་གི་ཟེར་གྱི་དེ་མོ་ཚིག་ཁེར་ཟིག་བཤད་གཏོང་རྒྱུ་མེད་ནི་དེ་མོ་ཟིག་ད་རུང་བྱམས་པ་གི་མི་ཚད་ནི་ཚིག་དོན་ཡོད་གི། ད་12་ཡོད་གི་མོ། ད་རུང་10་ཚིག་ཡོད་གི་ར། གཙོ་བོ་བྱམས་པ་རེད། དེ་ལ་བྱམས་པ་ཟེར་གོ་ནོ་ད་ཐོག་མར་ཟོལ་མེད་ཀྱི་བྱམས་པ་ཟེར། དེ་མོ་ཟིག་ཡིན་དགོས་ཟེར། རང་གི་བྱམས་པའི་བསམ་པ་དེ་གཞན་ལ་སྟོན་ཐུབ་ནི་དེ་མོ་ཟིག་ཡིན་དགོས་སོ། གཞན་ན་སྙིང་རྗེ་བརྩེ་སེམས་ཡོད་ནི་དེ་མོ་ཟིག་ཡིན་དགོས་སོ། ཟོལ་མེད་ཀྱི་བྱམས་པ་ཟེར། དེ་ནི་ད་ཕྱི་ར་སྟོན་རྒྱུ་ར་འོས་འཚམ་གྱིས་སྟོན་དགོས་ནི་དེ་མོ་ཡིན་ས་ཡོད་གི། ཁོང་ཚོས་སྦྱར་ན་མི་ཟོལ་མེད་ཀྱི་བྱམས་པ་དེ་ཐལ་དྲགས་པས། ཐལ་དྲགས་ཀྱི་ཡོད་པའི་ཟོལ་མེད་ཀྱི་བྱམས་པ། བསམ་བློ་དེ་སྔོན་དུ་ཡང་འོས་འཚམ་ཟིག་ཡེད་དགོས་ཟེར། འོས་འཚམ་ཇི་ལྟར་ཡིན་དགོས་ཟེར་ན། དེ་ནི་གུས་ལུགས་དང་མཐུན་དགོས་གི་ཟེར། གུས་ལུགས་དང་མཐུན་དགོས་ཟེར། གུས་ལུགས་ཟེར་བ་ནི་བསྟན་བཅོས་ཟེར་མོ། བསྟན་བཅོས་དེ་མཐུན་དགོས་གི། གུས་ལུགས་ཡེད་རྒྱུ་ར་བྱམས་རྒྱུ་ར་མང་སོང་བའི་ཐལ་དྲགས་མི་ཉན་སོ་གི། དེ་ར་གུས་ལུགས་དང་བསྟུན་དགོས་གི་ཟེར། བསྟུན་དགོས་ཟེར། བྱམས་སེམས་ལ་ཡང་རྒྱུས་ན་བསླབ་པ་ལ་མི་དགའ་ན་གཞན་གྱིས་མགོ་སྐོར་གཏོང་གི་ཟེར། བྱམས་སེམས་ལ་ཀྱག་ཀྱག་དགའ་ནི། རང་རང་གི་གཞུང་སློབ་རྒྱུ་འདྲ་འདྲ་སློབ་གཉེར་ཡེད་རྒྱུ་འདི་ཡང་ཧ་ཅང་མི་དགའ་ནི་དེ་མོ་ཟེར་ན་གཞན་གྱིས་ཡང་ཁྱོད་མགོ་སྐོར་རྒྱུ་རེད། ཁྱོད་མྱི་བྱམས་སེམས་ཅན་ཟིག་རེད་མོ། གཞན་གྱིས་མགོ་སྐོར་ག་ས་གི་ཟེར། དེ་བས་བྱམས་ལྡན་གྱི་མི་ཡིས་བློ་ཟོལ་མེད་ཀྱིས་ད་གུས་ལུགས་དང་མཐུན་པར་འདུག་དགོས་ནི་དེ་མོ་ཡིན་ས་གི། ཁོང་ཚོས་གསུངས་ཡོད་གི་ད། མིའི་ནོར་འཆུག་ནི་སོ་སོའི་སྤྱི་ཚོགས་གོ་གནས་ལས་བྱུང་གི་ཟེར། མིའི་ནོར་འཆུག་འདི་ཆི་ཟིག་ནས་བྱུང་ནི་རེད་ཟེར་ན། ད་མྱི་སོ་སོ་གི་སྤྱི་ཚོགས་ཀྱི་གོ་གནས་ལས་བྱུང་ནི་དེ་མོ་ཟིག་རེད་ཟེར། དེ་ལ་ཞིབ་མོར་བརྟགས་ཚེ། མི་དེ་ཅི་ལྟ་བུ་ཞིག་ཡིན་པ་ད་ཤེས་ཐུབ་གི་ཟེར། ད་དེ་ཞིབ་མོ་ཡིས་བརྟག་ཡོང་རྒྱུ་ན་ནོར་འཆུག་དེ་བྱུང་ཟིག་ནོར་འཆུག་དེ་བྱུང་བཏང་ན་ཞིབ་མོ་ཡིས་བརྟག་ཡོང་རྒྱུ་ན་ད་མྱི་དེ་ཆི་མོ་ཟིག་ནི་ཤེས་ཐུབ་བ་ཟེར། དེ་ནས་ཁོང་ཙིའི་སློབ་མ་ཟིག་ག་ཡན་ཡུན་ཟེར་རྒྱུ་ཟིག་ཡོད་གི། དེས་ཁོང་ཙི་ལ་དྲིས་ནི་རེད། ད་བྱམས་སེམས་ཟེར་ནོ་ཆི་ཟིག་རེད་ཟེར། དགེ་རྒན་བྱམས་སེམས་ཟེར་རྒྱུ་ཆི་ཟིག་ག་བྱམས་སེམས་ཟེར་ནི་རེད་ཟེར། ད་ཁོང་ཙིས་ལན་སྨྲས་ནི་རེད། རང་གཅུན་ལུགས་སྲོལ་ཤེས་ན་བྱམས་པ་ཡིན་ཟེར། རང་གཅུན་དགོས་གི་ཟེར། རང་གཅུན་ཟེར་ན་རང་བསྡམ་དགོས་གི་ཟེར་བའི་དོན་རེད། རང་གི་བློ་སྦྱོང་དགོས་གི། རང་ང་དམ་ཚིག་དང་ལྡན་དགོས་གི་ཞེས་པ་ལ་གཅུན་ཟེར་དོན། ལུག་གསོ་དགོས་གི་ཟེར། ལུག་ཆི་ཟིག་གི་གསོ་དགོས་གི་ཟེར་ན་སྔོན་མའི་ད་སྔོན་གི་རྒྱལ་པོ་ཀྲུའུ་རྒྱལ་ཁབ་གི་སྐབས་གི་དེའི་གོམས་སྲོལ་ལམ་ལུགས་དེ་ཕྱིར་ར་ལུག་གསོ་ཡེད་དགོས་གི་ཟེར། དེ་མོ་ཟེར་ན་ད་བྱམས་པ་བྱམས་ལྡན་ཟེར་ན་ཆོག་ག་ཟེར། ཐ་ན་བྱམས་སེམས་སྐྱེས་པ་ནི་རང་ལ་ཐུག་པ་ལས། གཞན་རང་ལ་རག་ལས་ནི་རེད་ད་ནི་གཞན་ལ་རག་ལས་ནི་རེད། བྱམས་སེམས་སྐྱེ་རྒྱུ་ཆི་ཟིག་ག་རག་ལས་ནི་རེད་ཟེར་དུས་ད། ད་ཡན་ཡོང་གི་ལན་བརྒྱབ་ནི་རེད། བྱམས་སེམས་སྐྱེས་པའི་དམིགས་བྱ་ཆི་ཟིག་ཡིན་ནི་རེད་དེ་ཟེར་དུས། ད་ཁོང་ཙི་གི་ལན་བརྒྱབ་བས། ད་ལུགས་དང་མི་མཐུན་པར་མི་ལྟ་ཟེར། ལུགས་དང་མཐུན་དགོས་གི་ཟེར། བྱ་བ་གང་ཡིན་ན་ལུགས་དང་མཐུན་ནི་ཟིག་ག་ལྟ་དགོས་གི་ཟེར། བལྟས་ན་ར། ལུགས་དང་མཐུན་ནི་ཟིག་ག་ཉན་དགོས་བ་ཟེར། ལུགས་དང་མི་མཐུན་ནི་ཟིག་ག་ཉན་མི་ཉན་ཟེར། ལུགས་དང་མཐུན་ནི་ཟིག་ཉན་ཟེར། ལུགས་དང་མི་མཐུན་པ་ཁ་ནས་ཡང་མི་བཤད་ཟེར། ཡིད་ད་ཡང་མི་བསམ། ཁ་ནས་ཡང་མི་བཤད། མིག་གིས་ཡང་མི་ལྟ་ཟེར། ལུགས་དང་མི་མཐུན་པ་ནི་ད་ལག་ལེན་གྱི་དངོས་སུ་ཡང་མི་སྒྲུབ་ཟེར། དེ་མོ་ཟིག་གསུངས་སོ། དེ་ནས། ད་ཡན་ཡོང་གི་ཟེར། ཁོ་ནི་རིག་པ་ཅང་མེད་གི། ཤེས་རིག་ཡང་ཧ་ཅང་དམན་པ་ཟིག་རེད་ད། བཤེས་གཉེན་མཆོག་དགེ་བའི་བཤེས་གཉེན་ཆེན་མོ་ཁོང་ཙི་ཁྱེད་ཀྱིས་གསུངས་པ་ལྟར་དུ་ཁོས་བསྒྲུབས་ཡོང་ཟེར། དེ་གསུང་གི་ཡོད་གི། འདིར་ཁོང་ཙིས་བྱམས་པའི་མཚན་ཉིད་དང་། ཕྱི་དེ་ནས་ད་བྱམས་སེམས་ཟེར་བའི་དེ་ཐབས་འདྲ་བོ་གསུང་བ་ནི་དེ་མོ་ཟིག་རེད། འདི་ནང་དེ་ནི། གཉིས་པ་ནི་རང་སར་གཞན་འཇོག་པ། བྱམས་པ་ཟེར་གོ་ནོ་རང་སར་གཞན་འཇོག་དགོས་ནི་དེ་མོ་ཟིག་རེད། བྱམས་སེམས་སྐྱེས་པ་ལ་ཐོག་མར་མི་གཞན་པ་ལ་བསམ་བློ་གཏོང་དགོས། རང་ཉིད་གཅིག་གི་རང་ཚུགས་ཐུབ་ན་གཞན་ལ་ཡང་རང་ཚུགས་ཐུབ་ནི་ཟིག་བྱེད་དགོས། རང་ཉིད་ལ་བསམ་དོན་འགྲུབ་པར་འོང་ན་གཞན་པ་ཡང་བསམ་དོན་འགྲུབ་ཏུ་འཇུག་དགོས། མི་ནི་ཁོ་ཁེར་མོའི་དོན་ཏག་ཏག་ལས་གི་བསྡད་དེ་ཁོའི་དོན་འདི་ཐམས་ཅད་འགྲུབ་སོང་ན། གཞན་འགྲུབ་ན་མ་འགྲུབ་ན་མི་ལྟ་ནི་ཅན་པོ་དེ་མི་ཉན་གི་གསུངས་ནི་རེད། རང་གིས་འདི་ལྟར་བྱ་འདོད་ན་མི་གཞན་པས་ཀྱང་དེ་ལྟར་བྱ་འདོད་དོ་ཟེར། ཁྱོད་ལྟ་བུ་ལ་མཚོན་གྱི་ན་ཁྱོས་བྱ་བ་འདི་མོ་ཟིག་ལས་བསམ་གྱི་རེད་མོ། བདེ་བ་འདི་མོ་ཟིག་རོལ་བསམ་གྱི་རེད་མོ། གཟུགས་འདི་མོ་ཟིག་ག་ལྟ་བསམ་རྒྱུ་རེད་མོ། སྒྲ་འདི་མོ་ཟིག་ག་ཉན་བསམ་རྒྱུ་རེད་མོ། རོ་འདི་མོ་ཟིག་ག་མྱོང་བསམ་རྒྱུ་རེད་མོ། དེ་ཡིན་ན། མི་གཞན་དང་གཞན་གྱིས་ཡང་དེ་ལྟར་བསམ་དགོས་རྒྱུ་རེད། དེ་མོ་ཡིན་པའི་རྒྱུ་མཚན་གྱིས་ད་རང་ས་ལ་གཞན་འཇོག་དགོས། རང་གིས་ཀྱང་དེ་ལྟ་བུ་མི་འདོད་ན། གཞན་ལ་ཡང་འཇུག་ག་མ་འཇུག་རང་གིས་ཨེ་འདོད་གི། དེའི་བྱ་བ་དེ་ལས་ཨེ་འདོད་གི། ཁྱོད་ཁྱེར་གི་རང་དཔེ་གཞན་སྟོན་གྱིས། ཁྱོད་བྱ་བ་དེ་ལས་མ་འདོད་ན་མི་གཞན་པའི་མགོ་དེ་གས་མ་འཇོག་ཞེས་པའི་ཕྱོགས་བསམ་ཤེས་མཚོན་ཡོད་པ་དེ་གཉིས་མཉམ་དུ་བསྡེབས་ནས། བསམ་པ་བཟང་བ་བརྫིས་ན་འདྲ་གི། སེམས་ཤེས་བརྫིས་ན་འདྲ་གི། དེ་མོ་ཟིག་བསྔགས་བརྗོད་ཡེད་གི་ཡོད་ཟེར་དེ་མྱིང་། དེ་ནས་ཀྲུང་གུང་ཟེར་བ་ཡི་མྱི་ཟིག་གི་སློབ་མ་ཟིག་རེད་ཡང་། ཁོང་ཚོ་ལ་སློབ་མ་3000་ད་རེ་3000་ཡོད་གི་མོ། རྩེར་སོན་པའི་སློབ་མ་བུ་ཆེན་74ཡོད་གི་མོ། དེའི་ནང་ནས་ཀྲུང་གུང་ཟེར་བ་འདིས་ཡང་བྱམས་པ་ཞེས་པའི་དོན་བྲིས་ནི་རེད། བྱམས་པ་ཞེས་པ་འདི་ཆི་ཟིག་གི་དོན་རེད་ཟེར། དེ་བྲིས་དུས་ཁོང་ཚོས་ན་རེ། ཕྱི་རོལ་དུ་མགྲོན་པོ་ཡོང་བར་ཆེན་པོ་དང་འཕྲད་པ་བཞིན་གཟབ་ནན་བྱ་ལ་ཟེར། འབངས་བྲན་དུ་བཀོལ་ཚེ་གསོལ་མཆོད་སྒྲུབ་པ་བཞིན་དུ་ནན་ཏན་བྱའོ་ཟེར། རང་གི་མི་འདོད་པའི་བྱ་བ་དེ་གཞན་ལ་བཙན་གྱིས་འགེལ་བར་མི་བྱའོ་ཟེར། སྲིད་དོན་སྐྱོང་ཚེ་འཁོན་སེམས་མེད་པ་དང་ཁྱིམ་དུ་ཞུགས་ཚེ་ཡིད་མི་འཁུ་བ། གོས་ཕྲན་བདག་ལ་རིག་པ་མེད་མོད། བཤེས་གཉེན་མཆོག་གིས་གསུངས་པ་ལྟར་སྒྲུབ་བོ་ཟེར། དེ་བཟོས་ཡོད་གི། དེའི་དོན་འབྲི་གོ་ནི་སྐབས་སུ་ཁོང་ཚོས་བཤད་ནི་རེད། ད་ཕྱི་སོ་ནས་ཐུག་བཏང་རྒྱུ་ན་འགྲོ་བ་མགྲོན་ཆེན་ཟིག་ག་ཐུག་བཏང་ན་དེ་གུས་པ་ཡེད་དགོས་ཤིག་ཆུ། མགྲོན་པོ་དང་འགྲུལ་བ་གཉིས་ཀ་ཁྱད་པར་ཡོད། འགྲུལ་བ་ཟེར་གོ་ནི་སྐབས་སུ་ད་རང་ང་ཡར་མར་ལྗོངས་རྒྱུ་བའི་འགྱོ་གོ་ནི་ཅང་པོ་འདི་ད་འགྲུལ་བ་རེད་མོ། ད་ཡར་ནང་མར་ནང་ནས་ཅིག་ཐུག་བཏང་ན་ར་འགྲུལ་བ་རེད། མགྲོན་ཟེར་གོ་ནི་སྐབས་སུ་ཁྱོད་ཆེད་དུ་བོས་ཡོང་ནི་དེ་མོ་མྱི་ཟིག་ག་མགྲོན་པོ་རེད་མོ། ཁྱོད་རང་གི་གདན་དྲངས་འོང་ནི་དེ་མོ་མྱི་ཟིག་རེད། དེ་མོ་ཟེར་ན་ད་ཐུག་བཏང་ན་ཁྱོད་དེ་མི་ཞིག་ག་ཡི་བསྡད་བཏང་ན་དེ་རྣམ་འགྱུར་ཡག་པ་མ་བསྟན་ན་དེ་གུས་པ་མ་ཡིན་ན་དེ་འགྲིག་ནི་མ་རེད། དེ་བཞིན་དུ་ནན་ཏན་བྱ་དགོས་ཟེར། མགྲོན་པོ་བཞིན་དུ་ཟེར། གཟབ་ནན་ཡེད་དགོས་ཟེར། འབངས་བྲན་དུ་བཀོལ་ཚེ་གསོལ་སྒྲུབ་མཆོད་པ་བཞིན་དུ་ནན་ཏན་བྱ་དགོས་ཟེར། གསོལ་མཆོད་སྒྲུབ་པ་བཞིན་དུ་ནན་ཏན་བྱ་དགོས་ཟེར། ད་ལྟ་ན་མྱི་ཟིག་ཁྱོད་གཡོག་པོ་འཇོག་རྒྱུ་རེད། ཡང་མིན་ན་ཁྱོད་ལས་ཀ་ལས་རེ་འཇོག་རྒྱུ་རེད། ད་བར་བྱ་རྒྱུ་ན་ཁྱོད་工厂ཆེན་པོ་ཟིག་གི་ནང་ནས་རང་ང་ཞབས་ཕྱི་ཡེད་ནི་འཇོག་རྒྱུ་རེད། དེ་མོ་ཟིག་ཡིན་རྒྱུ་ན་དེ་བཀོལ་དགོས་ཚེ་མཆོད་སྒྲུབ་བཞིན་པ་བཞིན་དུ་དེ་ཡང་ནན་ཏན་བྱ་དགོས་ཟེར། མིན་ནི་རང་ང་ཁྱོད་དེ་ཆི་ས་པ་ས་ནི་དེ་ཡིག་གན་ཆི་འདི་ལས་ཡ་ཤོག་དེ་མོ་ཟེར་མི་ཉན་སོག་དེ་ཟེར་མི་ཉན་སོག་དེ་རང་ནན་ཏན་བྱ་དགོས་ཟེར། དེ་ནས་ཚུ་གུང་ཞེས་པའི་སློབ་མ་ཟིག་གིས་ཡང་ཁོང་ཙི་ལ་དྲིས་ནི་རེད། སྐྱེ་བོ་སུ་ཞིག་གིས་འབངས་ལ་ཐུགས་རྗེ་ཆེ་བ་དང་། དེ་དག་ཕོངས་པ་ལས་སྒྲོལ་བར་ནུས་ན་ཅི་འདྲ་རེད། ད་མྱི་སུ་ཟིག་ཡིན་ན་འདྲ་གི། མི་དམངས་མང་ཚོགས་ཀྱི་སྡུག་བསྔལ་འདི་ལ་མི་དམངས་མང་ཚོགས་ལ་ཐུགས་རྗེ་སྐྱག་སྐྱིད་ཆེ་ནས། བྱམས་བརྩེ་ལྡན་ནས། དེ་དག་གི་ཕོངས་པ་བོར་བ་དང་སྡུག་བསྔལ་ཐམས་ཅད་སེལ་ནུས་ནི་དེ་མོ་ཟིག་ཡིན་ན་ཆི་མོ་ཟིག་ཡིན་གྱི་ན། མྱི་འདི་ཆི་མོ་ཟིག་ཡིན་གྱི་ན་ཟེར་ནི་རེད། དེ་ལ་བྱམས་ལྡན་ཟེར་ན་ཆོག་ནི་ཨེ་རེད། བྱམས་པ་དང་ལྡན་པ་ཟེར་ན་ཆོག་ནི་ཨེ་རེད་ཟེར། ད་ར་དྲིས་ནི་རེད། ད་ཁོང་ཚོས་ཟེར་ར་བཤད་དེ། བྱམས་ལྡན་གྱིས་མ་ཟད་ངེས་པར་དུ་འཕགས་པ་ཉིད་དོ་ཟེར། གལ་ཏེ་དེ་མོ་ཟིག་ཡིན་གྱི་ན་བྱམས་ལྡན་འདི་ལོས་ཡིན་ད། དེ་མྱིང་ང་འཕགས་པ་ཟེར་བཏང་ན་ར་ཆོག་གོ་ཟེར། དེའི་སྐབས་ར་འཕགས་པ་ཟེར་གྱི་ཐ་སྙད་ད་ཡོད་སོང་ཟེར། ད་ཁོང་ཚོ་བཞུགས་གོ་ནི་སྐབས་སུ་གི་ནི་འཕགས་པ་ཟེར་གྱི་ཐ་སྙད་ཟིག་ཡོད་སོང་ཟེར། དེ་ནང་ཆོས་ར་འཕགས་པ་ཟེར་གྱི་ཐ་སྙད་ཡོད་གི། རུའུ་ལུགས་པ་ར་སྐབས་དེ་ལ་འཕགས་པ་ཟེར་གྱི་ཐ་སྙད་ཡོད་སོང་ཟེར། དེ་ཡོད་ཟེར། ན་ན་གོང་མ་ཡོ་དང་ཧྲུན་གྱིས་ཀྱང་དེ་བཞིན་བྱ་མི་ནུས་པར་སེམས་སོ་ཟེར། ད་གོང་མ་ཡོ་ཟེར་གྱི་ཟིག་ད་ཡོ་ཧྲུན་ཟེར་དེ་མོ་ད་ཁྱོད་ཀྲུང་ཧྭ་མི་རིགས་ཀྱི་ལོ་རྒྱུས་ཀྱི་སྟེང་ནས་རྒྱལ་པོ་ཧོན་ད་སྙན་གྲགས་ཆེ་ནི་གཉིས་རེད། ད་རྒྱ་གར་གྱི་མང་གོ་རིགས་ཀྱི་རྒྱལ་པོ་ལྟ་བུ་དེ་མོ་སྙན་གྲགས་ཅན་རེད། གོང་མ་ཡོ་ཟེར་ནི་རེད། གོང་མ་ཧྲུན་ཟེར་ནི་རེད། འདི་གཉིས་ཀྱིས་ར་དེ་མོ་ལས་ཐུབ་བོ་རྒྱུ་མ་རེད་གོ། ཁོ་དེ་བསམ་གི་ཟེར་ནི་རེད། བྱམས་ལྡན་ཞེས་པ་དེ་ཆི་ཟིག་ཡིན་ཟེར་ན། ད་རང་ཚུགས་ཐུབ་པ་ལ། རང་ཉིད་ཀྱིས་རང་ཚུགས་ཐུབ་དགོས་གི་ཟེར། དེ་ནས་གཞན་ཡང་རང་ཚུགས་ཐུབ་པར་བྱེད་ནི་ཟིག་ག་གྱུར་གི་འཇུག་དགོས་གི་ཟེར། དེ་མོ་ཟིག་རེད་ཟེར། དཔེ་ཉེ་ས་ནས་བླངས་པ་ནི་རང་ཉིད་བྱམས་སྐྱོན་འབྱུང་བར་བྱེད་པའི་ཐབས་རེད་ཟེར། ད་རང་ཉིད་དུ་བྱམས་སྐྱོན་འབྱུང་བའི་ཐབས་དཔེ་ཉེ་ས་ནས་བླངས་བཏང་ན་དེ་མོ་ཡིན་ཟེར། དེ་ནས་གསུམ་པ། ད་བྱམས་པ་ཆེ་བ་གྱུར་ན། བྱམས་པ་དེ་ཆེ་སོང་ན་འཕགས་པ་ཞེས་བརྗོད་དོ་ཟེར། ཇི་ལྟར་བྱས་ཚེ་བྱམས་པར་གྱུར་ནི་རེད་ཟེར། ད་ཐམས་ཅད་ཀྱིས་གསུང་གོ་གི། ད་བྱམས་པ་ལྕགས་ཀྱི་ཆེ་ན། ད་བྱམས་ལྡན་ད་ལུས་ཟེར་ད་འཕགས་པ་རེད་རྫོགས་གོ་གི་མོ། དེ་མོ་ཡིན་གྱི་ན། ད་བྱམས་པ་དེ་ཆི་ཟིག་གིས་འགྲུབ་ནི་རེད། བྱམས་པ་དེ་ཆི་ཟིག་གིས་འགྲུབ་ནི་རེད། དེ་དྲིས་ནི་རེད། བྱམས་པ་ར་བློ་སྦྱངས་ནས་ལག་ལེན་ལ་འདེབས་རྒྱུ་ནི་ཟོལ་མེད་ཀྱི་བསམ་པ་དང་འོས་འཚམ་གྱིས་ཕྱིར་མངོན་པ། བྱམས་པ་དང་ལྡན་པའི་སེམས་ཡིན་མོད། ཐོག་མར་བསམ་བློ་ཀུན་སྤྱོད་ཡག་པོ་ཟིག་དགོས་གི། ཀུན་སློང་ཡག་པོ་ཟིག་དགོས་གི། མི་ནི་བཅོས་མའི་དེ་མོ་གི་སེམས། དེ་མོ་གི་ཅིག་མི་ཉན་གི། སྤྱིར་བཏང་གི་སེམས་དེ་བཅོས་གི་འདུག་དགོས་རྒྱུ་རེད་མོ། ཐོག་མ་ནས་འདི་མོ་ཡིན་མི་ཤེས་ར། བཅོས་ཞོར་བཅོས་ཞོར་ར་བར་གཅིག་བཅོས་མི་དགོས་ནི་ཟ་ལོག་འགྱོ་རྒྱུ་རེད་མོ། ད་ནི་ད་བཅོས་མའི་སེམས་ཟོལ་མེད་ཀྱི་སེམས་ཡིན་དགོས། དེ་ནས་འོས་འཚམ་གྱིས་ཕྱིར་མངོན་དགོས་གི། བྱམས་པ་དེ་ར་ཕྱིར་ར་མངོན་དགོས་རྒྱུ་ཟེར་མི། རང་རང་ཁོག་ནས་བྱམས་ལྡན་ནི་གི་གཞན་ན་བྱམས་སེམས་མ་སྐྱེས་ན་མི་ཆོག་གི། དེ་བྱ་བྱེད་གང་གི་མཚམས་ནས་བཏང་ནས་བཤད་ན་ར། གཞན་ན་ཡང་བྱམས་པ་གི་དོན་འདི་ལས་དགོས་ནི་དེ་མོ་ཟིག་རེད་མོ། བྱམས་པ་དེ་ཕྱིར་ར་མངོན་དགོས་ནི་དེ་མོ་ཟིག་རེད། ཁོག་ན་འདི་བྱམས་དགོས་ནི་རེད་གོ། ད་ལག་ལེན་གི་སྟེང་འདི་བྱམས་རྒྱུ་མེད་གི། ངག་གི་སྟེང་སྤྱོད་དེ་སྨྲ་རྒྱུ་མེད་གི། ལག་ལེན་གི་སྟེང་བྱེད་རྒྱུ་མེད་གི། དེ་བཟོས་ནི་གི་ཡང་ཅིག་མི་ཆོག་ནི་ཚོགས་གི། དེ་ནས་ཕྱིར་མངོན་པ་ཡང་བྱམས་པ་དང་ལྡན་པའི་སེམས་ཡིན་མོད། དངོས་གནས་དེ་འགྲུབ་པའང་དཀའ་བ་མ་རེད། དེ་འགྲུབ་རྒྱུ་ར་དཀའ་ནི་མ་རེད། དེ་ནས་ཁོང་ཚོས་ཆི་ཟིག་བྱ་དགོས་གི་ཟེར་ན། བྱམས་པ་དེ་རང་ལ་རག་ལས་རུང་ཟེར། མི་སྐྱེ་བ་ནས་བཟུང་བྱམས་ལྡན་ཡིན་པ་ཉུང་གི་ཟེར། སྤྱིར་བཏང་གི་བཤད་རྒྱུ་ན་ད་བྱམས་པ་ཟེར་རྒྱུ་རང་རག་ལས་གི་ཟེར། གཞན་ཟིག་གི་སློབ་གསོ་ཡིས་དེ་བྱམས་པ་ལོག་རྒྱུ་ར་ཡོད་གི། དེ་ཡོད་ནི་རེད་མོ། ད་གི་ཆུ་སློབ་གསོ་གཏོང་དགོས་ན་ར་ཐམས་ཅད་གི་རྒྱུད་ཡག་པ་བཅོས་རྒྱུའི་ཆེད་དུ་རེད་མོ། དེ་ཡོད་ན་ར། ཐོག་མ་སྐྱེ་བ་ནས་བཟུང་ཁིར་གི་མྱི་བྱམས་ལྡན་ཡིན་ནི་དེ་ཅིག་ཉུང་གི་ཟེར་ནི་རེད། ཉུང་གི་ཞེས་པ་འདི་ར་མེད་གི་ཟེར་ནི་མ་རེད། ཉུང་ཉུང་རེད་ཟེར་ནི་རེད། སྲིད་པ་ཙམ་རེད་ཟེར་ནི་རེད། ཡོད་རྒྱུ་ཡོད་རྒྱུ་རེད། དེ་ཤུགས་ནས་དེ་མོ་གོ་གི། མི་སྐྱེས་པ་ནས་བཟུང་བྱམས་ལྡན་ཡིན་པ་ཉུང་ལ་ཟེར། དཔེར་ན་གཟུགས་དང་སྒྲ་ལ་ཆགས་པ་བཞིན་ནོ་ཟེར། ད་དཔེར་ན་གཟུགས་ལ་ཆགས་རྒྱུ་སྒྲ་ལ་ཆགས་རྒྱུ་ཡིན་ན་ད་དང་པོ་ཟིག་ནས་དེ་ཆགས་ནི་ཉུང་ནི་རེད་ཟེར། དེ་བས་བྱམས་ལྡན་འགྱུར་དགོས་ན་བློ་སྦྱོང་དགོས་གི་ཟེར། བྱམས་ལྡན་ན་འགྱུར་དགོས་ན་སེམས་བཅོས་དགོས་ནི་རེད། བློ་སྦྱོང་ཟེར་ན་ད་སེམས་བཅོས་དགོས་གི་ཟེར། ད་ཆོས་ནང་པ་སངས་རྒྱས་པའི་བྱང་ཆུབ་ལམ་རིམ་ནི་སེམས་བཅོས་པའི་མན་ངག་ཡིན་ཟེར། དེ་ཟེར་ནི་རེད། དེ་ནང་པ་སངས་རྒྱས་པའི་དེ་མོ་གསུང་གོ་ནི་རེད། ད་བློ་ལྡོག་རྣམ་བཞི་ནས་བཟུང་། ཕར་ཕྱིན་དྲུག་ནས་བཟུང་། འདི་ཅན་པོ་འདི་ཐམས་ཅད་སེམས་བཅོས་རྒྱུ་དེ་རེད་ཟེར་ནི་རེད། སེམས་འདུལ་བ་ན་ད་དེ་གི་ད་ཆོས་ཐམས་ཅད་འགྲུབ་ཡོད་གི་དེ་ཟེར་གོ་ནི་རེད་མོ། ཆོས་84000་གི་རྩ་བ་སེམས་རེད་དེ་ཟེར་བཤད་གོ་ནི་རེད་མོ། སེམས་དེ་རྣལ་དུ་ཕབ། སེམས་དེ་རང་རང་གི་འདུལ། སེམས་མ་ནེམ་ཐུག་ཡོད། དེ་མོ་སོང་ན། ད་བྱམས་པ་ཟེར་རྒྱུ་དེ་ར་བཞིན་གི་ད་འཁོར་འོང་ནི་རེད། སྙིང་རྗེ་ཟེར་རྒྱུ་དེ་ར་ཡོང་ནི་རེད། བྱམས་པ་ཟེར་རྒྱུ་དེ་ར་ཡོང་ནི་རེད། ད་འུ་ཆོ་ལྟ་བུར་འདང་རྒྱག་རྒྱུ་ན་འུ་ཆོའི་ལུས་གོན་རྒྱུའི་གོན་པ་ལྟ་བུ། ཐ་ན་འུ་ཆོས་ཆུ་སྒོ་ཟིག་འཐུང་དགོས་ན་འདི་ཆུ་དེ་དང་པོ་གང་ནས་ཡོང་ཟིག་སུས་ཁྱེར་ཡོང་ཟིག་འདི་གང་ཡིས་བཞག་ཟིག་རང་རང་གི་ཆུ་ཟིག་ལོངས་སྤྱོད་གི་ཡོད། དེ་གཞན་དང་གཞན་ན་རག་ལས་ནི་ཏག་ཏག་རེད་མོ། གཞན་གྱིས་དེ་མོ་ཟིག་ལས་མེད་ན་ཁྱོད་ནང་ནས་ཆུ་དྲོན་པོ་འཐུང་རྒྱུ་གོས་ཡག་པ་གོན་རྒྱུ་ལག་ཡོང་རྒྱུ་མ་རེད་མོ། གོས་གོན་ན་ར་དེ་བཞིན་དུ་རེད་མོ། དེ་རིང་ངས་གོས་འདི་མོ་ཟིག་གོན་ནོ་གི་འདི་རྒྱུ་རྐྱེན་གང་ནས་ཡོང་ཟིག་འབྲས་བུ་ཆི་མོ་གྲུབ་ཟིག་འདི་སུ་ཟིག་གི་ལག་ནས་ཡོང་ནི་རེད། སུས་བཟོས་ནི་རེད། དེ་བཞིན་དུ་ངས་རྒྱབ་བ་ཆི་གི་ཐོན་ནི་རེད། ངས་འདི་གོན་རྒྱུ་དེ་གོན་ནི་སྐབས་སུ་གཞན་ན་ར་བསམ་པ་ཡག་པ་འཛིན་དགོས་རྒྱུ་རེད་མོ། འདི་མང་བོ་ཟིག་གི་ལག་བརྒྱུད་དེ་བཀའ་དྲིན་ལ་བརྟེན་ཏེ་ང་དེ་རིང་འདི་མོ་ཟིག་གོན་རྒྱུ་ཡོད་སོང་ནི་རེད་མིན་ནི། གཞན་ན་མ་བརྟེན་ནས་རང་བྱུང་གི་གྲུབ་བཏང་ནི་ཟིག་མ་རེད་མོ། ད་བྱམས་པ་དེ་གཙོ་བོ་སེམས་འདུལ་དགོས་གི་རེད། དེ་གསུང་གོ་གི། དེ་བས་བྱམས་ལྡན་དུ་འགྱུར་དགོས་ན་བློ་སྦྱོང་དགོས་གི། ཁོང་ཚོ་གི་བདག་གི་མཛེས་སྤྱོད་ལ་དགའ་བ་དེ་མཛེས་མ་ལ་དགའ་བ་དང་མཚུངས་པ་མཐོང་མ་མྱོང་ངོ་། ད་སྐོར་ཟིག་མཛེས་མ་ལ་ཀྱག་ཀྱག་དགའ་ནི་རེད་མོ། ཆགས་ནི་རེད། དེ་ར་ཅང་མི་རུང་ནོ་ཟིག་མ་རེད། མཛེས་མ་ལ་ཆགས་ནི་རེད་མོ། སྒྲ་སྙན་པ་ལ་ཆགས་ནི་རེད། རོ་ཞིམ་པ་ལ་ཆགས་ནི་རེད། དེ་ནས་ད་དྲི་ དྲི་ཞིམ་པོ་ལ་ཡང་ཆགས་ནི་རེད་མོ། དེ་བཞིན་དུ་མཛེས་མ་ལ་ཆགས་ན་མི་ཆོག་ནི་ཟིག་མ་རེད་ར། ད་རང་རང་གི་ཁོའི་མཛེས་སྤྱོད་ལ་ཆགས་རྒྱུ་དེ། ཁོང་གི་མཛེས་པ་གི་སྤྱོད་པ་ལ་ཆགས་རྒྱུ་དེ་མཛེས་མ་ལ་ཆགས་པ་ནང་བཞིན་ཡིན། དེ་ར་ཡན་ཡིན་དུ་གསུངས་ནི་རེད། དེ་ནས་ཡང་ཁོང་ཚོས་གསུངས་དོན། དེ་ནས་རང་རྒྱལ་འདོད་པ་དང་རང་བསྟོད་འདོད་པ། འཁོན་འཛིན་དང་འདོད་སྲེད་སོགས་མེད་པའི་མི་ནི་བྱམས་ལྡན་དུ་བརྩི་ཆོག་གམ་ཟེར། དེ་ནས་དང་པོ་དྲིས་དང་། ཆོག་ནི་ཨེ་རེད་ཟེར། དེ་ག་ད་ཁོང་ཚོས་ཁོང་རང་གི་ལན་བརྒྱབ། དེ་ནི་རྙེད་དཀའོ་ཟེར། དེ་ད་དེ་མོ་ཟིག་རྙེད་དཀའ་རྒྱུ་རེད། འོན་ཀྱང་བྱམས་ལྡན་ལ་བརྩི་ཆོག་མིན་ཆ་མ་འཚལ་ཟེར། ད་འདི་བྱམས་ལྡན་ལ་བརྩི་ཆོག་ནི་མི་ཆོག་ནི་ད་རུང་ཁོས་མ་ཤེས་ཐལ་ཟེར་ནི་རེད། ཆ་མ་འཚལ་ཟེར་བ་དེ། ད་རང་རྒྱལ་བར་འདོད་ནོ། རང་བསྟོད་པར་འདོད་ནོ། འཁོན་འཛིན་ཆེ་ནི་དེ་འདོད་སྲེད་སོགས། དེ་མོ། འདོད་སྲེད་ཆེ་ནི་དེ་མོ་སོགས་མེད་ཟེར་ན་འདི་ཡང་བྱམས་ལྡན་ཟེར་རྒྱུ་ཨེ་རེད་ཟེར། དེ་ད་རུང་ཁོ་ཡིན་ནི་མིན་ནི་ཧ་མ་གོ་ཐལ་ཟེར། དེ་གསུངས་གི། རང་སྦྱིན་པ་ནི་བྱམས་སྤྱོད་སྤེལ་ཞིང་བྱམས་སྤྱོད་ཐོབ་པའི་ལམ་ཁོ་ན་རེད། རང་དེ་བཅོ་དགོས་གི། ད་གཞན་མ་བཅོས་སྔོན་ན་རང་བཅོ་དགོས་གི། རང་དེ་བཅོ་རྒྱུ་ན་ད་ལྟ་ཆི་ཟིག་རེད། ད་རང་སྦྱིན་དགོས། རང་ལ་དམ་ཚིག་གི་སྡོམ་པ་ཡོད་དགོས་ནི་རེད། ད་གི་ཆུ་ནང་པ་སངས་རྒྱས་པའི་ད་དེ་མོ་ཟེར་ར་མོ་དེ། སྐྱབས་འགྲོའི་སྡོམ་པ་གི་ནས་བཟུང་། སྔགས་ཀྱི་སྡོམ་པ། སོ་ཐར་གྱི་སྡོམ་པ་ནས་བཟུང་། སྔགས་ཀྱི་སྡོམ་པ་ནས་བཟུང་ཟེར་དེ་མོ་སྡོམ་པ་འདུལ་ཁྲིམས་མང་ང་ལ་ཁས་ལེན་རྒྱུ་ཡོད་ནི་རེད་མོ། དེ་བཞིན་དུ་མི་བྱ་ལུགས་ལ་ཡང་ཁིར་གི་དེ་མྱི་བྱ་ཚིག་གི་མི་ཆོས་གི་དེ་མོ་མཚན་ཉིད་ཟེར་ན་འདྲ་གི། དེ་མོ་གདམས་ངག་ཟེར་ན་འདྲ་གི་དེ་མོ་འཛིན་རྒྱུ་ཡོད་ནི་རེད་མོ། དེ་སྲུང་རྒྱུ་ཡོད་གི་མོ། དེ་བྱམས་སྤྱོད་སྤེལ་ཞིང་། དེ་ནས་བྱམས་སྤྱོད་དེ་ཐོབ་དགོས་ན་ཐོག་མར་རང་སྦྱིན་དགོས་གི་ཟེར། གཞན་སྦྱིན་དགོས་ན། ད་ལུགས་སྲོལ་འདི་དར་སྤེལ་བྱས། དེ་མོ་ཡེད་དགོས་ནི་ཟེར། ལུགས་སྲོལ་བཟང་བོ་འདི་དར་སྤེལ་བྱས་ན། གཞན་ཐམས་ཅད་ཁྱོའི་ལུགས་སྲོལ་ལྟར་དུ་ཚུར་ར་འདུ་རྒྱུ་རེད། དེ་འདུ་ཡོང་ན་ད་ཐམས་ཅད་བྱམས་པ་དང་ལྡན་པའི་མྱིར་ལོག་རྒྱུ་རེད་ཟེར། དེ་ཟེར་ཡོད་གི། ད་བྱམས་པ་ཟེར་གོ་ནོ་འདི་ཆི་མོ་ཡིན་ཟེར་ན། འདི་འུ་ཆོ་ནང་ཆོས་གི་ནང་ར་བཤད་རྒྱུ་ཡོད་གི་མོ། འདི་བྱམས་པའི་ངོ་བོ་ནི་གཞན་ནི་བདེ་བ་འདོད་པ་ཡིན། སྡིག་པའི་བུ་ཡིས་མ་ལ་ཇི་བཞིན་དུ། ལུས་དང་ལོངས་སྤྱོད་དགེ་བ་ཀུན་སྤངས་ནས། གཞན་ལ་ཕན་འདོགས་གནོད་པ་བཟོད་པ་བསླབ། འཇིགས་མེད་གླིང་པས་དེ་རིགས་ཡོན་ཏན་མཛོད་ཀྱི་ནང་གསུངས་ཡོད། བྱམས་པ་ལ་འབྱུང་བའི། བྱམས་པ་ལ་འབྱུང་བའི་འགྲོ་བ་བུ་ལྟར་བརྩེ། ཞེ་སྡང་མེད་ཅིང་གཞན་གྱི་ཡིད་དུ་འོང་བར་བྱ་དགོས། བྱམས་པ་བསྒོམ་པ་ནི་དཔེར་ན་ཕ་མས་བུ་ཆུང་སྐྱོང་བ་བཞིན་དུ་བྱེད་དགོས། དེ་ནས་སྤྱོད་འཇུག་གི་ནང་ཡང་། མིག་གིས་གཞན་ལ་ལྟ་ན་ཡང་། དྲང་ཞིང་བྱམས་པའི་ཚུལ་གྱིས་ལྟ། དེ་གསུངས་གི། ཁ་ཡི་ཚིག་བཤད་ཀྱང་། ལག་གི་བྱ་བ་ཅི་བྱེད་ཀྱང་། སེམས་ལ་གཞན་ལ་འཚེ་བ་མེད་ནི་ཟིག་དེ་ལས་དགོས། དེ་བྱམས་པའི་ཚུལ་གྱིས་ལྟ་དགོས། དེ་མོ་ཡ་ར་མ་ར་སོང་ན་ར་མྱིག་སྡང་གི་ལྟ་ཞོར། མིག་ལོག་ཡེ་ཞོར། མཆི་མ་སུ་ར་འཕེན་ཞོར། ཞེ་སྡང་གི་སྒྲ་གྲག་ཞོར་དེ་མོ་སོང་ན་དེ་མི་བདེ་ནི་ཡིན་ས་གི། བྱམས་པ་ཟེར། ད་དཔེར་ན་འུ་ཆོ་འབྲོག་པ་སོགས་ལ་དཔེ་བཞག་བཤད་རྒྱུ་ན། བྱམས་པ་ཟེར་རྒྱུ་འདི་ཀྱག་ཀྱིག་གི་ཡོད་དགོས་ནི་དེ་མོ་ཟིག་རེད་མོ། ད་ཐ་ན་མྱི་དང་མྱི་བར་དུ་མ་དགོས། ད་མྱི་དང་དུད་འགྲོའི་བར་དུ་ཡང་བྱམས་པ་ལྡན་དགོས་ནི་དེ་མོ། སྙིང་རྗེ་ཡོད་དགོས་ནི་དེ་མོ་ཟིག་ད་ཐ་ན་སེམས་ཅན་ཟིག་འཚོ་སྐྱོང་ཡེད་གི་སོང་ན་དེ་ཡང་ལ་ཡང་ཡང་ཟོག་བོ་དེ་མོ་བཟོས། ཚིག་སྙན་པོ་གི་ཨ་ར་བཤད། ངག་འཇམ་པོ་གི་དེད། ད་ཆི་ཟེར་རྒྱུ་རུ་རྩུབ་མོ་མ་ཡེ། སྤྱོད་པ་རྩུབ་མོ་མ་ཡེ། དེ་རྩྭ་ཁ་ཡི་རྩྭ་ཆུ་ཆེ་བོ་ཡག་པ་ཡི་འཛོམས་ས་དེད། ད་འཚོ་སྐྱོང་ལེགས་པོ་ཡེ། དེ་གི་མ་ར་བྱམས་པོ་ཡེ་དེད་ཡོང་རྒྱུ། དེ་ནས་གཉིས་པ་རེད། གཉིས་པ་དྲང་བ་ཟེར། གཞི་དྲང་བ་ཟེར། མྱི་དེ་ཀྱག་ཀྱི་དྲང་མོ་ཡིན་དགོས་གི་ཟེར། གཞི་དྲང་དགོས།